ཐོག་མར་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་གི་ཆེད་དུ་ཁ་བའི་ལང་ཚོ་གི་ལས་མི་ཡོངས་གི་འདི་འདྲའི་གཏམ་བཤད་གི་གར་སྟེགས་གོ་སྒྲིག་ཡིན་ནོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ངའི་མྱིང་ང་མཆོད་པའི་ལྷ་མོ་ཟེར་ནི་ཡིན། དེ་གི་ཕ་ཡུལ་རྔ་བ་གི་ཡིན། དེ་གི་ལས་ཀ་ཡིན་ཟིག་གི་གཙོ་བོ་དགེ་རྒན་ལས་ཀ་ཡིན། དེ་གི་ངས་ད་དེ་རིང་འདི་ནས་ཁ་བྱང་ཅིག་འདི་མི་ས་བོན་དཀར་པོ་ཟིག་ཟེར་གྱི་པོ་ཐོག་མར་རང་གི་དེའི་རྒྱབ་ལྗོངས་ཟིག་གོ་ནི་ར། ད་དེའི་དམིགས་ཡུལ་དེ་ཅིག་བཤད་བསམ་ནས་འདི་མོ་ཟིག་ཟེར་གྱི་པོ་རྒྱུ་མཚན། སྤྱིར་བཏང་ངོ་མ་རང་གི་བཤད་སོང་ན་རང་གི་ཅིག་རླབས་ཆེན་གི་བྱ་བ་སྒྲུབ་བཞག་འདི་མོ་ཟིག་མིན། ད་ཡིན་ན་ཡང་རང་གི་ལས་ཀ་གི་ཞོར་ནས་ཡང་ཅིག་རང་གི་དུས་ཚོད་བྲིས་ཧ་དེ་ཅིག་ད་ཅིག་གཞན་ན་ཕན་ཨེ་ཐོགས་པ་བསམ་གྱི་ཅིག་དོན་དག་ཕྲན་ཚེགས་རེ་ལས་འདི་མོ་ཟིག་ཡིན། ཡིན་ན་ཡང་དེའི་དོན་བྱ་བ་དེ་ཚོ་སྒྲུབ་རྒྱུ་གི་རང་གི་དམིགས་ཡུལ་ནི་ད་གཅིག་ནས་ད་རང་གི་སློབ་མ་ཡིན་ན་རེད། ཐད་ཀར་གི་རོགས་ཡེད་ས་ཡང་མིན་ན་མི་སེར་ཡིན་ན་རེད། ད་ཁོ་ཚོ་ཅིག་ཐད་ཀར་གི་ཁོ་ཚོ་རེ་བ་ཟིག་ན་དེ་ཅུང་ཙམ་ཟིག་སྐོང་རྒྱུ་ཅིག་མཐུན་རྐྱེན་སྤྲད་ཐུབ་པ་རྒྱབ་སྐྱོར་སྤྲད་ཡེད་ཐུབ་པ་དེ་དམིགས་ཡུལ་ཡིན། ཡིན་ན་ཡང་དེ་ལས་ད་ཧ་ནི་རང་གི་དམིགས་ཡུལ་ཟིག་ཡོད་ནོ་ནི་ད་དེ་རིང་ཆི་ཟིག་སྤྱིར་བཏང་ས་བོན་དཀར་པོ་ཟེར་གྱི་པོ་ནི་ད་རང་གི་རོགས་ཡེད་ས་བོ་གི་ད་སློབ་མ་ཡིན་ན་ཆོག་གི། མི་སེར་ཡིན་ན་ཆོག་གི། ཁོ་ཚོའི་ཡང་ཆ་ནས་ད་མྱི་ཁུར་ཟེར་ན་ཅིག་མ་འོངས་པ་ཁོ་ཚོའི་ཡང་མྱི་གཞན་པ་ཡིན་ཟིག་གི་ཅིག་རང་གི་ལས་ཀ་ཟིག་ཧན་ཆུ་ནས་ཡང་ཅིག་གཞན་ཕན་གི་བྱ་བ་ཙག་ཙིག་རེ་སྒྲུབ་རྒྱུ་གི་ད་ཅིག་འདུ་ཤེས་ཡང་མིན་ན་དེ་གི་སེམས་ཤུགས་ཟེར་རུང་ད་དེ་གི་ས་བོན་འདྲ་བོ་ཟིག་གོ་ན་དེ་མོ་བསམ་མེད་རང་གི་ལྷག་བསམ་འདྲ་བོ་དེ་མོ་ཟིག་བཟུང་ཡི། དེ་གི་ཀུན་སློང་དེ་མོ་ཟིག་བཟུང་ཡི་བྱ་བ་དེ་ཚོ་སྒྲུབ་ནི་ཡིན། ད་ཆུང་དུས་གི་རང་རང་གི་ལག་ཆགས་ས་བོ་ཁོར་ཡུག་ཟིག་གོ་ན་ར་དེ་ར་དེ་ནས་ད་ཕ་མ་སུ་ཡང་ཅིག་སློབ་གསོ་ངེས་མཚམས་ཟིག་གི་ད་རང་གི་འདི་མོ་བྱ་བ་སྒྲུབ་རྒྱུ་ཤུགས་རྐྱེན་ཐེབས་ཡོད་གི་བསམ་ཟིག་གོ་ན་ར། དེ་གི་དེ་ཕ་མ་སུ་ནས་ཅིག་རྒྱུན་གི་དགེ་བ་ཁ་ཞོར་ལག་ཞོར་བྲིས་ཟེར་གྱི་འདྲ་ཡང་མིན་ན་ང་ཚོ་ཆུང་དུས་ལག་ཆགས་ས་བོ་འབྲོག་ཁུལ་ཡིན་ཟིག་གི། ད་དེའི་སྐབས་སུ་ཅིག་ཁྱིམ་མཚེས་ཧར་སར་ར་ཅིག་རོགས་ཡེད་རྒྱུ་ཅིག་རྒྱུན་ལྡན་གི་དེ་མོ་ཟིག་རེད། དེ་འདྲའི་དེ་ཚོ་ཚང་མ་གི་རང་གི་ཤུགས་རྐྱེན་ཅིག་ཐེབས་ཡོད་གི། འདི་མོ་གི་བྱ་བ་སྒྲུབ་རྒྱུ་གི་དེ་སེམས་ཤུགས་གི་ཆ་ནས་ཟིག་གོ་ནི། ད་བྱ་བ་ཆི་ཟིག་སྒྲུབ་སྟངས་ཟེར་ན་ད་ཅིག་སྔོན་ཆད་སློབ་མ་ཡིན་ནི་སྐབས་སུ་ཅིག་ཕ་ཡུལ་ར་ཅིག་ཟམ་འདྲ་འདྲ་ལས་དེ་གི་ད་ཡང་ཅིག་ཁྱིམ་ཚང་ཅིག་ཆི་ཟིག་གོ་ནི་རུང་ང་ཚོ་ན་འབྲོག་ཕྱོགས་ཡིན་ན་ཡང་དེའི་སྐབས་སུ་དེང་སང་ད་མི་འདྲ་གི། ཡང་ཅིག་ཁྱིམ་ཚང་ལ་ལ་ཆ་རྐྱེན་འདུག་ནོ་ན་ཅིག་ཉག་ལོག་ཅིག་མཁོ་སྤྲོད་ཡེད་རྒྱུ་འདྲ་ད་དེ་མོ་གི་བྱ་བ་རེ་སྒྲུབ་ནི་རེད་ན་འདི་དེ་རང་ངའི་ཞིབ་ཚགས་གི་བཤད་འདང་མིན། རང་ཅིག་བཤད་ནི་དེ་མོ་ཟིག་ཡིན། 本节目由达美雍红酒冠名播出。达美雍红酒，西藏盐井葡萄古法酿造，百年传承。 སྤྱིར་བཏང་རང་གི་སློབ་ཆེན་མཐར་ཕྱིན་དེ་གི་ད་ལས་ཞུགས་ཡེད་བཏང་དུས་ཨེ་ཡ་དུས་ཚོད་ཀྱི་ཆ་ནས་ཡང་ཅིག་མང་ང་ཟིག་གི་ཕ་ཡུལ་ར་སོང་ཡི་ཅིག་བྱ་བ་སྒྲུབ་རྒྱུ་རང་གི་ལས་ཀའི་ཧན་ཆུ་ནས་ཅང་སྒྲུབ་མ་ཐུབ་ཐལ། དེ་གི་རྗེས་ནས་ཡང་རང་གི་སློབ་གྲྭ་ཟིག་སོང་དེ་ནས་ད་དགེ་རྒན་གི་ལས་ཀ་དང་ཉེ་རིང་ཡང་དུས་ཚོད་འདྲ་བོ་གང་ལ་གང་འཚམ་ཟིག་ཡོད་གི་ཟེར་གོ་ནི་ར། དེ་གི་ད་རང་གི་འདི་དབྱིན་ཇི་རྒྱལ་ཁབ་བ་འདི་2018གི་ལོ་ཅིག་སློབ་གྲྭ་སོང་ནི་མོ། དེའི་སློབ་གྲྭ་སོང་ཕྱིར་ར་མཐར་ཕྱིན་ནི་ལོ་དེ་ཏག་ཏག་གོ་ད་ཨ་ཆུའི་དགུན་ཁ་གི་མཇུག་ག་ད་ལོ་མཇུག་ག་ཐོན་ནོ་གི། ད་རང་གི་དེའི་སྐབས་སུ་ཡིན་ན་ད་རུང་ལས་གཉེར་ལས་ཀའི་བྱ་བ་འགོ་བཟུང་མེད་གི། དེ་གི་ད་རང་གི་ཕ་ཡུལ་ར་ཅིག་སྒྲུབ་བསམ་ནི་སྔོན་ཆད་ཟིག་གི་བསམ་རྒྱུ་ཅིག་འབྲོག་ཁུལ་རེད། ད་ཅིག་འདི་བདེ་ཐང་འདི་ཤེས་བྱ་གི་འདི་སྐོར་ནས་ཞིག་རང་གི་སྔོན་ཆད་ཟིག་གི་ཉག་གི་བསམ་ཡིན་ན་ཡང་དེ་སྒྲུབ་མ་ཐུབ། ད་དེའི་ལོ་དེ་ཏག་ཏག་གོ་ད་སྟབས་ལེགས་ཟིག་གོ་ནི་ར། དགུན་ཁ་ཐོན་ནོ་གི། ཡང་དགུན་ཁ་གི་སྐབས་སུ་ངོ་རོ་འདི་མོ་ཆོས་ཚོགས་ཟིག་ཡོད་ནི་རེད། ཡང་ཆོས་ཚོགས་འདི་མ་བསྟུན་ན་ཡང་ཅིག་སྐྱེས་ཕོ་མོ་གཉིས་ཀ་ཡོང་རྒྱུ་གི་གྲངས་ཀ་གི་ཆ་ནས་ཡིན་ན་རེད། དེ་མིན་ན་ད་ཕལ་ཆེར་ཅིག་བུད་མེད་དེ་ཡོང་རྒྱུ་ཉུང་ཉུང་ཟིག་རེད་མོ། ཚོགས་འདུ་ར་འདི་བཏང་ནས། དེ་གི་ད་འདིའི་ལྟ་དེ་ད་དགོན་པ་ཡང་རང་གི་ཡར་ཞུས་ཟིག་ཡིན། འདི་མོ་བྱ་འགུལ་ཟིག་སྤེལ་བསམ་གི་ཟེར་ན་ད་དགོན་པ་གི་ཡང་ཞིག་རྒྱབ་སྐྱོར་ཡོད་གི། དེ་གི་ད་འདི་བྱ་འགུལ་དེ་སྤེལ་ནས་ཡིན། འདི་བྱ་འགུལ་དེ་སྤེལ་ན་ཡང་རང་རང་འདྲ་ཡིན་ན་ཡང་འདིའི་སྐོར་གི་ངོ་མ་ཅིག་ཉམས་མྱོང་མེད་གི། དེ་གི་ཅིག་མི་ཚེ་ར་ཡིན་ན་ཅིག་ཕན་ཐོགས་ཅིག་གི་བཤད་འཇོག་ཅིག་སྐད་ཆ་མེད་གི། དེ་གི་ད་ཚང་མ་གི་ཤེས་སུ་རེད་འགྱུར། སྒྲོལ་དཀར་མཚོ་ར་ད་འདི་བཀྲ་ཤིས་རྒྱ་མཚོ་གཉིས་ངའི་གདན་འདྲེན། ཁོ་གཉིས་ཡིན་ན་འདིའི་སྐོར་ནས་ཞིག་གི་ལོ་མང་ལས་ཀ་ལས་བཏང་ནི་དེ་གི་ཞིག་གི་ཕན་ཐོགས་ཅིག་གི་སྐད་ཆ་བཤད་རྒྱུ་ཡོད་ནི་རེད། དེ་གི་ཁོ་ཆོས་ཡིན་ཟིག་གོ་ནི་ཁོ་གཉིས་ཡིན་ན་ཡང་ཞིག་རྒྱབ་སྐྱོར་ཡེད་དེ་ཡོད་གི། འདི་བྱ་བ་འདིའི་སྟེང་ནས་འདི་བཤད་ན་རང་གི་བཤད་བསམ་རྒྱུ་ཆི་ཟིག་ཡིན་ཟེར་ན་ནི། ད་གལ་ཏེ་ང་འདྲ་མ་འདི་མོ་ཡང་ཅིག་འབྲོག་ཁུལ་ཡིན་ན་རེད། རོང་ཁུལ་ཡིན་ན་རེད། དེ་གི་དེ་མོ་སློབ་གྲྭ་བ་ཡིན་ན་ཆོག་གི། ཡང་ཅིག་རང་རང་གི་ཕ་ཡུལ་ན་ཅིག་འཕྲོད་བསྟེན་བདེ་ཐང་གི་སྐོར་གི་ཞིག་འདི་ལས་ཀ་དེ་ཉག་གི་ད་འདི་བཤད་དགོ་གི། དེ་མོ་ཉག་དགོས་མཁོ་ཡོད་ན་ནི་ད་ཁྱོད་ཆོས་དེ་ད་གི་སྒྲོལ་དཀར་མཚོ་ད་འདི་ན་ཨེ་ཛི་གི་སྐོར་གི་ལས་ཀ་ལས་འོ་ནོ་ཁོ་ཚོ་འདྲི་ར་ཡིན་ན་ཞིག་བརྒྱ་ཆ་100གི་ཞིག་རྒྱབ་སྐྱོར་ཡེད་གི། དེ་གི་རང་གི་ཕ་ཡུལ་ར་ཡང་ཕན་དྲི་མེད་རེ་ཐོགས་གི། དེ་ཟིག་བསམ་ཡིན། འདི་ཅིག་བཤད་ནི་ཡིན། བླངས་ནི་ཡིན། དེ་གི་དེ་ཡུལ་དངོས་རེ་རེད། དེ་གི་ད་འདིའི་ཁྲོད་ནས་ད་རང་གི་མང་ཆེ་བ་ཟིག་བྱ་བ་དེ་ཆི་ཟིག་གི་སྐོར་ར་དུས་ཚོད་འདྲ་བོ་ཟིག་གོ་ནི་ར་བཀོལ་སྤྱོད་ས་བོ་གཙོ་བོ་ད་སློབ་གསོ་གི་སྟེང་ནས་དེ་ཅིག་བཀོལ་སྤྱོད་ཡིན་ནོ་ཡིན། ད་དཔེ་བཞག་ན་ད་གི་འདི་ད་ཆུའི་ནད་ཡམས་ཞིག་ཚབས་ཆེ་ཛ་དྲག་ཡིན་ནི་སྐབས་སུ་རང་གི་ན་ཕ་ཡུལ་འགྲོ་མ་ཐུབ་པ་ད་ཁྲིན་ཏུའུ་བསྡད་ཡོད། དེ་ནི་སྐབས་སུ་ད་ངོ་མ་སྤྱི་ཚོགས་ཀྱི་ལས་རིགས་སོ་སོ་ན་དེའི་སྐབས་སུ་རང་རང་གི་ནུས་པ་རེ་འདོན་དགོས། ད་རང་གི་ཡང་རང་གི་ཆི་ཟིག་སྒྲུབ་ཐུབ་པ་བསམ་མི་འདང་ཟིག་བརྒྱབ་ན་ཟིག་གོ་ནི་ར། ཡང་རང་གི་སེམས་མ་ཤར་རྒྱུ་ཕ་ཡུལ་གི་འདི་ཅིག་གི་སློབ་མ་ཟིག་གོ་ནི་ར། ད་འབྲོག་ཁུལ་ཡིན་ན་རོང་ཁུལ་གི་ཕལ་ཆེར་ མཐོ་འབྲིང་གསུམ་པ་གི་སློབ་མ་མང་ང་ཟིག་ད་རྒྱུགས་ལེན་དགོ་ནི་ཡང་ཐུག་ལ་ཡོད་གི་ར། སློབ་གྲྭ་ཡང་འཚོགས་མ་ཐུབ་སི། ད་ཕལ་ཆེར་ཁོ་ཚོ་དབྱིན་ཡུལ་ན་ཡང་ཅིག་དབྱིན་ཇི་ཅིག་འབྲི་ས་ད་སྦྱངས་ས་ནི་ཟིག་ན་འབྲི་ས་ཡང་ཡོད་རྒྱུ་མ་རེད། དེ་ནས་ད་རྒྱུ་ཆ་ཟིག་ཡིན་ན་རྒྱུགས་ཤོག་ཟིག་མར་ར་ཕབ་ལེན་ཡེད་དགོ་ན་ད་མང་ཟིག་རྩིས་འཁོར་ར་ཡོད་རྒྱུ་མ་རེད། ད་སྟབས་ཡང་བདེ་རྒྱུ་མ་རེད་བསམ། ད་དེ་གི་རང་གི་ཅིག་འོ་ད་ཡིན་ད་མིན་གི་འདིའི་ཆ་ནས་ཡིན་ཟིག་གི་ཅིག་རྒྱུ་ཆ་ཟིག་མཁོ་སྤྲོད་ཡིན། དེ་གི་ད་འདིའི་རྒྱུ་ཆ་དག་གསར་བཤད་ཟིག་ཡིན་ན་ཕན་འབྲས་ཨེ་ཐོགས་ཨ་བསམ། དེ་ནས་ད་ངས་དྲ་ཐོག་ནས་འདི་མོ་ཟིག་འཚོགས་དགོ་གི་བསམ་མི་ཐག་བཅད་དེ་དེ་ནས། དེ་གི་ད་འདི་འདྲ་ཟིག་ན། འདིའི་འཚོགས་གནས་སྐབས་སུ་འདི་རེད། པར་དང་པོ་མ་བོ་འདྲ་ཟིག་ན། ད་ངས་དེ་འདི་མོ་ཟིག་བྱ་འགུལ་ཟིག་ཡིན་གྱི་ཟིག་ཉེ་ད་ང་རང་གི་སྐད་འཕྲིན་རྒྱབ་ལྗོངས་མ་སྤེལ་གི་ན་ཉེ་གི་བཟའ་ཟླ་གི་གཅིག་སྤེལ་དུས་སྐར་མ་10་མ་འགོར་ཐལ། ཚོམས་འདི་ཚོགས་པ་ནང་པར་དང་པོ་ནང་རིག་ས་བོ་དེ་རེད། མྱི་500་ཁ་གང་བཞག་ཐལ་མོ། ད་འདི་ཞིག་ནས་ཕལ་ཆེར་རིན་མེད་བྲིས་བཞག་ནི་ཡིན་རྒྱུ་རེད་བསམ་གི། ང་རང་གི་ཤེས་ཀྱིན་གི་ན། དེ་བཞག་དེ་ད་ནང་ན་ཡང་། ད་ངས་ཁོ་ཚོའི་ནང་ན་ཁྱེད་ཚོ་མཐོ་འབྲིང་གསུམ་པ་མ་ཡིན་ན་ནི་ནང་མ་ཞུགས་ན་དེ་ཟིག་བྱ་ནི་རེད། ད་རྗེས་མ་ཕལ་ཆེར་མཐོ་འབྲིང་གསུམ་པ་ཡིན་ནི་མིན་ནི་ད་ཁྱིམ་བདག་དགེ་རྒན་ད་མང་ཟིག་ན་ཡོད་ས་རེད། ད་ངས་ཁ་ཁ་ཡེད་ས་མི་འཇོག་གི། དེ་ཡིན་དུས་ཡང་ད་རུང་རང་གི་ངོ་ཤེས་གི་དགེ་རྒན་ཡོད་མོ། གཞི་རིམ་ན་དགེ་རྒན་ཡོད་གོ་ནི་ཁོ་ཚོའི་ནང་ན་ཡང་ད་རུང་ཁོང་ཆ་འདི་ན་སློབ་མ་ལ་ལ་གི་ད་དེའི་ནང་ཚོགས་པ་ནང་ཞུགས་བསམ་གི་ར། དེ་ཞུགས་པ་ཚོགས་པ་ཟིག་ནང་མྱི་500་མི་ཡིན་འཇོག་ས་མི་འཇོག་མོ། དེ་ཡི་དུས་ཟིག་ཡང་འདི་གི་འདིའི་པར་གཉིས་པ་འདྲ་ཟིག་ན་ད་ད་རུང་འདི་མོ་གི་མྱི་མང་ང་གི་ཞིག་གི་ཁ་སྣོན་ཡེད་དགོ་གི་ཟིག་ང་ད་ཡོང་ནོ་རེད། དེ་འདི་ཡང་ད་རང་གི་འདང་ཟིག་བརྒྱབ། ད་ཡིན་ད་མིན་གི་ཡང་ཚོགས་པ་ཟིག་བཙུགས་ན་ཡང་དེ་ཚོགས་པ་དེའི་ནང་ནས་ན་མྱི་ཁུར་རེ་ཕན་ཐོགས་ན་ད་ཞིག་གི་ཡང་ཅིག་རང་གི་ཆི་ཟིག་དགོ་ནི་རེད་གོ། དགེ་བ་ཟིག་བསགས་ནི་ལ་རེད། ད་ཞིག་འགྲིག་གི་འདྲ་བསམ། དེ་ནས་ཡང་འཛིན་གྲྭ་གཉིས་འདྲ་བསྡུས་འདིའི་སྐབས་སུ་འཚོགས་ནི་ཡིན། ད་དེ་ཚོ་གི་ཆ་ནས་རང་གི་དྲི་མེད་ཟིག་མང་སེ་ཟིག་ད་ཅིག་གཏོང་དགོ་ཐལ་ར། ད་དྲག་གི་ཕལ་ཆེར་དྲི་མེད་རིགས་ཀྱི་དགོས་མཁོ་རེ་ཁ་སྐོང་ཐུབ་སོང་ན་བསམ་མི་དེ་བྱ་འགུལ་འདྲ་བོ་སྤེལ་ནས་མོ། ད་འདི་བྱ་འགུལ་གི་ཁྲོད་ནས་ཡིན་ན་ཡང་ད་ངོ་མ་གི་བཤད་ན་ཅིག་སློབ་མ་ཁོ་ཚོས་ཅིག་ཐུན་མོང་ཟིག་སློབ་སོང་ཨ་ཟེར་ན་ཞིག་བཤད་དཀའ་མོ་རེད། ད་ཡིན་ན་ཡང་ད་སློབ་མ་ལ་ལ་ངའི་སློབ་ཁྲིད་ཟིག་ཚགས་སོང་ན་ཡང་གཞུག་ནས་ཁོ་ཚོས་ང་དྲིས་འདི་མོ་དྲི་བ་དྲི་ནི་ཡོད་གི། ད་ངས་ཁོ་ཚོ་ཧ་ར་ལན་བྱིན་ནི་འདི་བྱ་འཛུགས་གི་ད་ཅིག་རྒྱུ་ཆ་རེ་ཧ་ར་ཚུར་བྱིན་ནོ་གི་དེ་རྣམ་པ་ཙམ་ཟིག་ངས་འདི་ནང་བཞག་ནས། དེ་ཡིན་ན་ཡང་ད་འདི་ནང་ནས་སློབ་མ་ཟིག་རང་གི་དམིགས་སུ་བྱ་རྒྱུ་དེ་ནི་སློབ་མ་འདི་ལྟ་བུ་ཟིག་ན། ཆི་ཟིག་རེད། ད་དེ་སློབ་ཁྲིད་དུ་གྲོལ་སོང་ནི་རེད་མོ། ད་ཚང་མ་ཡང་རང་སོ་སོ་གི་སློབ་གྲྭ་འགོ་བཟུང་ནི་རེད། དེ་ནས་སློབ་མ་མང་ང་ཟིག་ག་ཡང་ད་མཐོ་གསུམ་སློབ་མ་ཆེ་ལ་ཁ་པར་མེད་ས་ཡང་གང་མང་རེད། ད་སློབ་ཁྲིད་རྒྱུན་གི་སློབ་ཁྲིད་ཡོད། ད་ཡིན་ན་ཡང་ངས་ཁོ་ཚོ་ཚོགས་འདུ་ད་དེ་ཚོགས་འདུ་གྲོལ་ནས་སྐབས་སུ་ད་ཁྱེད་ཚོ་ད་རུང་ཡིན་ན་ནང་ན་ཅིག་དབྱིན་ཇི་སྦྱང་བསམ་ནི་དེ་གི་མིན་ན་ཁྱེད་ཚོ་དྲི་བ་ཡོད་ན་ནི་ང་དྲིས་ར། ང་རང་གི་བ་ཚོ་གི་ཁྱེད་ཚོ་ཡིན་ཟིག་གི་སྒེར་ཐོག་ནས་ང་དྲིས་ར་ངས་ལན་རྒྱག་ཨ་ཟེར་དེ་ཁས་འདྲ་བོ་བླངས་ནས་ཡིན། དེ་གི་སློབ་མ་འདི་ལྟ་བུ་ཟིག་ཡིན་བཏང་ན་ད་ངས་སློབ་ཁྲིད་དུ་གྲོལ་ནས་མུར་གི་མཐོ་གསུམ་གི་རྒྱུགས་ལེན་ཚེ་བ་ར། ད་མཚམས་རེ་མཚམས་རེ་ཡང་འགྲོ་གི་འདུག་གི་མོ། ད་ངི་འདིའི་བར་གི་དུ་ཆ་ངི་གཉིས་ཧ་ར་སི་ར་ད་ཆི་ཟིག་གོ་ནོར་གོ། བསྐུར་ནོ་རིགས་རང་ད་ཅིག་རགས་ཙམ་ཟིག་ངས་རང་དེ་པར་ཟིག་བཞག་ནོ་དེ་ཡིན། ད་འདི་སློབ་མ་འདི་ཟིག་ན་སྡུག་རུས་ཡ་མཚན་ཡིན་ནི་ཟིག་དེ་གི་ད་རང་གི་སེམས་ཟིག་ག་ད་འདི་མོ་སློབ་མ་སྡུག་རུས་ཡིན་ནི་ཟིག་ན་རང་གི་བ་ཚོ་ཐུབ་ཚོད་གི་མོ་ཅིག་དྲིས་ན་དེ་ཡིན་ད་མིན་གི་ལན་ཨེ་རྒྱག་ཐུབ་རྒྱུ་བ་ལྟ་དགོ་གི་བསམ་ནི་ཡིན། ད་རང་གི་འདྲ་ཟིག་ན་དེའི་སྐབས་སུ་ཡང་ལས་ཀ་ཡོད་གི་མོ། རང་གི་ཞོར་གི་ཡང་ཅིག་དགེ་རྒན་རེ་ལས་ཀ་ཡོད་གི། དེ་ནས་ད་འཚོ་བ་ཡང་ཅིག་ཆི་ཟིག་གོ་གྲོང་ཁྱེར་ཟིག་གི་ནང་འཚོ་བ་རོལ་ཁ་ཡོད་གོ། དེ་ཅིག་རང་གི་འདུག་ས་བོ་ར་ལས་ཁུངས་བར་ཐག་ཡང་ཡོད་གི། དེ་གི་དེ་ཚོ་གི་ཆ་ནས་ཞིག་གི་ཚབ་བཀག་འདྲ་བོ་ཡོད་གི། ཅིག་ངོ་མ་འདི་མོ་ཟིག་ཅིག་སྒྲུབ་བསམ་ཁ་ཡི་རུང་ར། དེ་གི་ད་རྗེས་ནས་ཞིག་གི་མཐོ་གསུམ་གི་རྒྱུགས་བླངས་ཚར་རེ་སྐར་གྲངས་ཐོན་དུས་ད་མོ་ང་དགེ་རྒན་འདིའི་ནང་གི་པར་གཉིས་མ་བོ་མོ་ང་སྐར་གྲངས་ཐོན་དུས་བཤད་ནི་རེད་མོ། ད་དགེ་རྒན་མོ་འདི་མོ་ཡིན་ད། དབྱིན་ཇི་གི་ཆུ་ཚད་གི་སྐར་མ་ཞིག་ད་རེས་ལོན་ནོ་གི། དེ་ནས་དངོས་གཞི་གི་ད་ལྟ་གི་མཚོ་སྔོན་དགེ་ཐོན་སློབ་ཆེན་ནང་དགེ་རྒན་བ་ཡོད་གི་ཟེར། ད་ད་ལྟ་ཐོན་ད། ད་རང་གི་འདྲ་ཟིག་ན་དེའི་སྐབས་སུ་ཡང་ཞིག་སེམས་འདྲ་དགའ་གི་མོ། ད་འདི་ནང་རང་གི་ངོ་མ་བཤད་ན་ནང་གི་བརྒྱ་ཆ་གི་ནང་གི་ད་ཅིག་ཆུང་ཆུང་ཟིག་ནང་དོན་ཡོད་ནི་མ་རེད། ད་གང་ལྟར་ཀྱང་སློབ་མ་འདི་ངས་བལྟས་ན་ད་སེམས་ཤུགས་ཀྱི་ཆ་ནས་ཆི་ཟིག་གོ་ནོ་རུང་ངས་ད་ཁྱོད་བ་ནི་རེད་དྲག་ནི་རེད། དེ་ལམ་ཁ་ནས་མོ་རང་གི་དུ་ཟིག་ནི་མོ། ད་ཕལ་ཆེར་དེ་གི་ཤུགས་རྐྱེན་འདྲ་བོ་ཟིག་གོ་ནི་ར་ཅིག་ཐེབས་ཡོད་རྒྱུ་རེད་བསམ། ད་དེ་གི་རང་གི་སེམས་འདྲ་བོ་དགའ་ཡི། དེ་ད་དེ་དུས་ད་རྗེས་ནས་པར་གསུམ་པ་འདྲ་བོ་འདྲ་ཟིག་ན་མོ་ང་ཨོ་ད་རྗེས་ནས་འདི་རེད་སློབ་གྲྭ་ནང་བུད་སོང་ཟིག་དེ་ནས་ད་རུང་དགེ་རྒན་ད་ཁོ་ཅིག་དམག་སྦྱོང་ཡེད་གོ་ནི་པར་འདྲ། ད་ངེད་གཉིས་ཀ་སློབ་མ་འདི་ལྟ་བུ་ཟིག་ན་ངས་ད་རུང་ཐུག་མ་མྱོང་། ངས་མོ་ཕ་ཡུལ་གང་གི་ཡིན་དེ་མི་ཤེས། ཡིན་ན་ཡང་སློབ་གྲྭ་ད་ལྟ་གི་ཅིག་རྔ་བ་ཁུལ་གི་མཐོ་འབྲིང་གི་དེ་ནང་གི་ཡིན་ཟིག་སྔ་ན་ངས་རྒྱུ་མཚན་དུ་ཤེས་ཀྱི་པོ་མོ་ང་རྒྱུན་གི་འདྲི་གི་འདུག་གི། དེ་ངས་སློབ་མ་མང་ཟིག་ཁ་པར་ལག་མེད་ནོ་ཤེས་གི་མོ། དེ་ངས་མི་སྒེར་དྲིས་ཁྱོད་ཁ་པར་འདི་མོ་ཡི་ཆི་ཆ་སློབ་གྲྭ་གི་དུ་ཟིན་འདི་ཁོ་ཚོ་ཡང་དུ་མོ་ཡི་སློབ་སྦྱོང་གི་ཟུར་སློབ་སྦྱོང་གི་ཆེད་དུ་དུ་མོ་ཡང་ནི་མི་བཀོལ་སྤྱོད་ཡིན་ན་བ་ཅི་ཟིག་ཡོད་ནི་རེད། ད་ལྟ་སློབ་གྲྭ་སོ་སོ་སློབ་གྲྭ་སོ་སོ་གི་འགྲིག་ཡང་འདྲ་རྒྱུ་མ་རེད་ར། དེ་གི་ད་ངས་མི་སྒེར་སློབ་གྲྭ་གང་ནས་ཡིན་ནི་ཤེས་མ་གཏོགས་དུ་མི་ཤེས། ད་ཡིན་ན་ཡང་། འདིའི་སློབ་མ་འདི་ངས་རང་གི་དེ་རིང་དམིགས་སུ་བཀར་ནས་བཤད་བསམ་གྱི་པོ་ནི། ད་སློབ་མ་སུ་ཡིན་ན་རང་གི་རྒྱུན་འཁྱོངས་ཡིན་ན་དེ་འབྲས་བུ་ཟིག་ཡོད་གི། དེ་གི་ད་དེ་ཟིག་བསམ་ནས་ཡིན། ད་འདིའི་ཆ་ནས་གལ་ཏེ་སློབ་མ་འདི་མོ་གི་ཅིག་དབྱིན་ཇི་སྤྲོ་བ་ཡོད་ན་ཡང་ན་ཡང་ད་བོད་ཁུལ་ན་ཡོད་ན་ངོ་མ་བཤད་ན་ཡང་ཅིག་དབྱིན་ཇི་གི་ཁོར་ཡུག་གི་ཆ་ནས་ཆ་རྐྱེན་ལྷག་ཏུ་འགྲོ་ཁ་ད་རུང་བ་ཡིན་ན་ཞ་ཡི་ཟིག་གི་ད་ཅིག་དྲ་ཐོག་ཟིག་གི་རྒྱུགས་ཤོག་ཉོ་དགོས་ན་ཟེར་གྱི་མེད་གི། ཅིག་མང་བཤད་ན་སྟབས་བདེ་མི་བདེ་ཡོད་གི་ར། འདི་ལྟ་བུ་ཟིག་བཏང་ན་མི་རིགས་གི་འདི་མོ་ཡི་སྡུག་རུས་ཡིན་སོང་ན། ད་ཁྱོད་དབྱིན་ཇི་གི་ཚད་ཡིན་ན་ལ་ཁྱོད་ཁོར་ཡུག་གང་ན་ཡོད་ན་ལ་ཁྱེད་ཀྱི་སྡུག་རུས་ཡིན་ན་ཞིག་འབྲས་བུ་ཟིག་ཡོང་གི་བསམ་རྒྱུ་དེ་གི་དེའི་ཆ་ནས་ཡིན་ཟིག་གི་སློབ་མ་འདི་ཆེད་དུ་ཅིག་བླངས་ནི་ཡིན། རང་གི་ལས་ཀ་ལས་བོ་ས་བོ་དུ་ད་འདི་རྒྱ་གི་ད་མང་ཆེ་བ་སློབ་གྲྭ་ནང་གི་ཚང་མ་རྒྱ་ཡིན་ནི་རེད། ཡིན་ནའང་དེ་ནང་བོད་པ་ཡོད་ནི་རེད། ད་འདི་བོད་པ་འདི་སློབ་གྲྭ་ལྟ་བུ་ཟེར་ན་འུ་ཚོ་ད་ཆེད་སྦྱོང་རྒྱ་མོ་专科རྒྱ་མོ་འདི་རེད་མོ། ད་འདི་སློབ་མ་འདི་ནང་ལྟ་བུ་ཟེར་མཚོན་ན་ཡང་འདི་ནང་ནས་ཡར་དངོས་གཞི་ཅིག་དཔེར་ན་བསམ་ན་སློབ་མ་ཡོད་གི། དེ་གི་དེ་ནས་ངས་ཁོ་ཚོ་ཡང་འཛིན་གྲྭ་ཟིག་ཅིག་བཙུགས་ཡི་ཟིག་གོ་ན་ར་རང་གི་ལས་ཀའི་ཕན་ཆོད་ནས་ཁོ་ཚོ་དུས་ཚོད་ཟིག་བཀོད་སྒྲིག་ཡི་ཅིག་ཁྲིད་ནི་ཡིན། ད་ལྟ་དེ་ཡུལ་དངོས་ཟིག་རེད། སློབ་གྲྭ་དེ་བོད་པ་ཚོ་ཁྲིད་གོ་ནི་དེ་ཡུལ་དངོས་ཟིག་རེད། དེ་ནས་ད་འདིའི་ནང་གི་ལྟ་བུ་ཟིན་བཏང་ན་སློབ་མ་རང་གི་བཤད་བསམ་རྒྱུ་གཅིག་ཆི་ཟིག་ཡིན་ཟེར་ན། ད་འདི་སློབ་མ་དང་པོ་པར་དང་པོ་མང་འདྲ་བོ་ཡིན་ཟིག་གི། ང་འདི་སློབ་གྲྭ་དེ་ཐོན་མ་ཐོན་རེད་མོ། དེ་སྐབས་སུ་སློབ་ཆེན་ལོ་རིམ་གསུམ་པ་འབུད་གོ་གི། ད་དེ་ནས་ད་ལྟ་གི་དགེ་རྒན་དེ་གི་ང་ད་འདི་ན་སློབ་མ་ཟིག་འདི་མོ་གི་སྦྱང་ཚན་གཞན་པ་ཚང་མ་ཞིག་འགྲིག་གོ་གི། ད་དབྱིན་ཇི་ཞིག་གི་ཆུ་ཚད་འདྲ་བོ་དམའ་གི། དེ་གི་ད་མོ་དངོས་གཞི་རྒྱུགས་ཨེ་འཕྲོད་ལྟ་གི་བསམ་གོ་གི། ད་ཁོང་ཆོས་སྔ་ན་དབྱིན་ཇི་སྡེ་ཁག་གི་དགེ་རྒན་ཟིག་ཅིག་དྲིས་ནོ། ད་ཕལ་ཆེར་ཆུ་ཚད་འདི་མོ་ཟིག་ན་ད་ལོ་ཁུར་ཟིག་མི་མེད་གི། ད་ཞིག་གི་དཀའ་རྒྱུ་རེད། ཅིག་ཡར་ཆས་ཆེན་པོ་ཟིག་ཡོང་རྒྱུ་མ་རེད་ཟེར་སྐད་ཆ་དེ་བཤད་སོང་མོ། ད་ང་འདི་སློབ་མ་ཐུག་ནས་སྐབས་སུ་ང་དགེ་རྒན་དེ་ངོ་སྤྲོད་དེ་ངས་སློབ་མ་འདི་ལྟ་བུ་ཟིག་ན་འདི་མོ་གི་བརྩོན་སེམས་ཡོད་ན་ད་མོ་གི་སེམས་འདི་ཞིག་བསད་མི་ཉན་གི་བསམ། ངས་ད་དྲག་རྒྱུ་རེད། ང་གཉིས་ཅིག་ལྟ་དུས་ཚོད་ཟིག་བཀོད་སྒྲིག་ཡེད། མི་སྒེར་སློབ་ཁྲིད་ཡོད་གི། ང་ཡང་སློབ་ཁྲིད་ཡོད་གི། གཉིས་ཀྱིས་དུས་ཚོད་ཟིག་གི་ཆ་ནས་ལྟ་ཡི་ཟིག་དེ་ནས་ད་ཅིག་ངས་མི་སྒེར་མཛུབ་སྟོན་འདྲ་མོ་དེ་མོ་ཡིན་ནོ་མོ། ད་འདི་ཅིག་ཐུན་མོང་ཟིག་ཕན་ཐོགས་ཅིག་ངས་འདི་ནང་གི་ཕྱག་ཕྱི་ཟིག་ཧ་བཞག་ནོ་ནོ་བ་གི་མཇུག་སྒྲིལ་ཐོན་ནི་མ་རེད། ད་མི་སྒེར་ཞིག་སློབ་མ་ཟིག་བརྩོན་འགྲུས་ཡིན་ནི་དེ་མོ་ཟིག་རེད། དེ་གི་འདི་ལྟ་བུ་ཟིག་ན་ད་རྗེས་ནས་འདི་རེད། སློབ་གྲྭ་ཡིན་ཟིག་གི་དངོས་གཞི་གི་སློབ་གྲྭ་ཞིག་གི་འདི་སློབ་ཆེན་ཡག་པ་ཟིག་རྒྱུགས་འཕྲོད་ད་གི་མོ། འཕྲོད་ནས་མི་ཚད་དེ་ནས་ད་མི་སྒེར་ཡིན་ཟིག་གི་དུས་སྔོན་ཏག་ཏག་ད་འདི་དབྱར་ཁ་དབྱར་གནང་འགོ་བཟུང་ཟེར་ར་སློབ་གྲྭ་ཚོགས་དུས་ངས་དགེ་རྒན་ད་མོ་ཞིབ་འཇུག་སློབ་མ་ཡང་གྲ་སྒྲིག་ཡེད་གི་ཡོད་ཟེར། ད་ང་ད་གོ་ནས་སྐབས་སུ་ང་རང་གི་འདི་དམིགས་སུ་བཤད་རྒྱུ་པོ་ཆི་ཡིན་ཟེར་ན། དེང་སང་ད་འུ་ཚོ་བོད་ཁུལ་ཡིན་ན་རེད། ད་ས་གནས་གང་ཡིན་ན་གང་རེད། དངོས་གཞི་འགྱོ་རྒྱུ་གི་སློབ་མ་ཉུང་ཉུང་ཟིག་མི་མེད་གི། ད་མིག་མཐོང་ལག་ཟིན་རེད། ད་མང་ཆེ་བ་ཟིག་ཆི་ཟིག་ཆེད་སྦྱོང་ནང་འགྱོ་གི་མོ། 专科དེ་ནང་འགྱོ་གི། དེ་དང་དེ་ད་མང་ཆེ་བ་ཟིག་ངོ་མ་བཤད་ན་དངོས་གཞི་ནང་མི་འཕྲོད་ཆེ་པོ་སློབ་མ་ལ་ལ་ནི་ད་མཐོ་གསུམ་གི་རྒྱུགས་གི་སྐབས་སུ་ད་ཅིག་རང་གི་ལམ་མ་སོང་ནི་བཟོས་ན་འདྲ། ད་གང་ལྟར་ཀྱང་སྟབས་མ་ལེགས་པ་རྒྱུགས་མ་འཕྲོད་འདི་མོ་ཡོད་གི་མོ། ད་ཡར་དངོས་གཞི་འདི་ལྟ་བུ་ཟིག་ན་སློབ་མ་འདི་ལྟ་བུ་ཟིག་མི་སྒེར་བརྩོན་པ་མེད་ནི་སྡུག་རུས་མེད་ནི་ཟིག་མ་རེད། ཡིན་ན་ཡང་སྟབས་མ་ལེགས་པ་དེ་མོ་གི་བུད་སོང་ནི་ཟིག་རེད། དེའི་རྐྱེན་གི་འུ་ཚོ་ཚང་མ་གི་ད་དེང་སང་ཚང་མས་ཅིག་དངོས་གཞི་རྒྱུགས་མ་འཕྲོད་དུས་སློབ་མ་གཞན་པ་ཚ་ག་ཅིག་དྲི་མེད་ཟིག་ཆི་ཟིག་དགོ་ནི་རེད་གོ། ཅིག་མི་ཤེས་ནོ་ར་མ་ནོ་དེ་མོ་འཇོག་ནི་ཡང་ཡོད་གི། དགེ་རྒན་ཡིན་ན་རེད། སྤྱི་ཚོགས་གི་ནང་ཡིན་ན་རེད། ད་སློབ་མ་ཁོ་རང་ཚོ་ཡིན་ན་ད་ཁོ་ཚོ་ཅིག་དངོས་གཞི་གི་སློབ་མ་བསྡུར་རྒྱུ་ཡོད་ནི་མ་རེད་བསམ་ལ་ལ་དེ་མོ་ཡོད་གི། དེ་དུས་དེ་ལྟ་བུ་ཟིག་ན་རང་གི་བལྟས་ན་ཞིག་གི་གནད་འགག་ཟིག་རེད་བསམ་གི། དེ་རྐྱེན་གི་ད་སློབ་མ་འདི་ལྟ་བུ་ཟིག་ན་འདི་རེད། མིག་མཐོང་ལག་ཟིན་རེད། གལ་ཏེ་ཁྱེད་ཚོ་ནང་གི་སློབ་མ་ནང་ཡོད་ན། འོ་ད་རང་གི་ད་ལྟ་ཆེད་སྦྱོང་ཟིག་མི་འཛིན་གྲྭ་སློབ་གྲྭ་ཟིག་ནང་འགྱོ་མ་ཐུབ། དངོས་གཞི་ཟིག་ལེགས་འགྲུབ་བསམ་པ་ལྟར་ཡོང་མེད་ན་ཡང་། གལ་ཏེ་ཁྱོད་དེའི་ཆེད་སྦྱོང་སློབ་གྲྭ་དེ་ནས་ཁྱོད་རང་གི་བརྩོན་པ་ཡི་སྡུག་རུས་ཡིན་ན་ནི། ཁྱོད་སྔོན་གི་སློབ་གྲོགས་ཚོ་དང་ཨ་ནེ་ངོ་ནས་ཁྱོད་རང་གི་འགྲུབ་ཐུབ་གི། དེ་ང་རང་གི་རྩིབ་ན་ཡང་དེ་འདྲ་དཔེ་ཡོད། དཔེ་ཡོད། དངོས་གཞི་ད་རྒྱུགས་མ་འཕྲོད་ད་དེ་ནས་ད་ཞིག་གི་རྗེས་མ་ཡིན་ཟིག་གི་དེའི་སྡུག་རུས་ཡིན་འདི་དེ་གི་སེམས་སྙིང་སྟོབས་བྱས་ནི་ད་ཞིབ་འཇུག་སློབ་མ་སོ་མཐར་ཕྱིན་ལ་ཡོད་ནི་རང་གི་རྩིབ་ན་ཡང་དེ་མོ་ཡོད། དེ་རྐྱེན་གི་སློབ་མ་འདི་ལྟ་བུ་ཡིན་ན་དེ་རེད། དེ་རྐྱེན་གི་ད་ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། གལ་ཏེ་ནི་སློབ་མ་ཟིག་གི་དངོས་གཞི་རྒྱུགས་མ་འཕྲོད་ན་ཁོ་ཚོ་ཞིག་ད་ཆོས་ཅིག་མ་འགྲིག་ནི་རེད་དེ་མི་ཟེར་ཞིག་ལྷག་ཏུ་སེམས་ཤུགས་སྐྲུན་རྒྱུ་ཞིག་གལ་ཆེན་གི་བསམ་གི། དེ་ནས་སློབ་མ་ཆེ་ན་དེ་རེད། ཁྱོད་ཚོ་ཡིན་ཟིག་གི་སེམས་མ་ཕམ་ན། ཁྱོད་རང་གི་ཆེད་སྦྱོང་ཟིག་གི་སློབ་གྲྭ་མོ་མ་སོང་ན་ཁྱོད་རང་གི་འབད་བརྩོན་ཡིན་ན་ནི་ཁྱོད་འགྲུབ་ནོ་མིག་མཐོང་ལག་ཟིན་རེད་ཟེར་རྒྱུ་དེ་གི་རང་གི་ལྷག་ཏུ་སློབ་མ་འདི་བཤད་རྒྱུ་པོ་རྒྱུ་མཚན་འདི་ཡིན། དེ་གི་དེ་སློབ་མ་དེ་གཉིས་པ་འོང་མ་འོང་འདྲ་ཟེར་ན་ད་ཆི་ཟིག་གོ་ནོ་རང་གི་ད་ནི་ང་ཁྱིམ་བདག་གི་ནང་ནས་ཡང་མང་ང་གི་དྲིས་ཐལ་མོ། ད་ཁྱིམ་བདག་ལ་ལ་ཡིན་ཟིག་གི་ཅིག་རང་གི་བུ་ཕྲུག་ད་སློབ་གྲྭ་ཕྱི་རྒྱལ་ཁབ་སློབ་གྲྭ་བཏང་ས་མི་དེ་མོ་ཡོད་གི། དེས་ན་ང་རང་གི་ཡིན་ན་ཁོ་ཚོས་དྲིས་ན་རང་གི་ཤེས་ཚོད་ཐུབ་ཚོད་གི་ད་ཅིག་སློབ་གྲྭ་གི་ཡར་ཞུ་ཡེད་ཚོད་ད་ཅིག་རང་གི་ཤེས་ཚོད་གི་ཞིག་བཤད་ནི་ཡིན། དེ་གི་སློབ་མ་འདི་ལྟ་བུ་ཟིག་ཡིན་བཏང་ན་ད་ང་ཁོ་གི་མོ་གི་དབྱིན་ཇི་ཧྲ་གི། དེ་གི་ད་ཨ་རི་ཡིན་ཟིག་ཨ་རི་སློབ་གྲྭ་ཞིབ་འཇུག་སློབ་མ་འགྱོ་རྒྱུ་གི་ཆི་ཟིག་གོ་ཕུགས་འདུན་ཡོད་གི། དེ་གི་ཡིན་ན་ད་མོར་གི་བསམ་རྒྱུ་ཅིག་དེ་དུས་མོར་གི་དེ་མོ་ཡིད་ཆེས་ཟིག་མེད་གི། དེ་གི་ད་ང་གཉིས་འབྲེལ་བ་ཡེད་དེ་དུས་ད་ངས་མོར་གི་ད་ཡིག་ཆ་གི་ཆ་ནས་མོར་གི་ཅིག་ང་བསྐུར་ནོ་ཚང་མ་དག་བཅོས་ཡེད་ཟིག་གོ་ན་དག་བཅོས་འདྲ་ཡེད་རོགས་ཡེད། དེ་ནས་ད་ཡང་ཁ་གསབ་ཡེད་དགོས་སོ་ཁ་གསབ་འདྲ་མོ་ཡེད། ད་དེ་ཡིན་ནི་དེ་ན་ནིང་གི་ལོ་མཇུག་ག་འདི་ཡིན་རེད་མོ། ལོ་མཇུག་འདྲ་ཟིག་ན་ངོ་མ་བཤད་ན་ད་ཚང་མ་ལས་ཞུགས་ཡེད་གོ་ནོ་ཚང་མ་ཤེས་ནི་རེད། ལོ་མཇུག་ག་ཐོན་དུས་ཡང་ཅིག་ལས་ཁུངས་ང་ཅིག་ལས་རྒྱུ་འདྲ་བོ་མང་གི་ཡ། ད་མང་གི་ར་ཡིན་ན་ཡང་འདི་ལྟ་བུ་ཟིག་ན་རང་གི་ནུ་མོ་སི་ར་ཐོན་ན་ད་མོ་མཚམས་མཚམས་སུ་ང་གཉིས་ཀྱི་ཐད་ཀར་གི་དྲ་ཐོག་ནས་ཁ་བརྡ་ཡེད་དགོས་རྒྱུ་ཡོད་གི། ཁ་གསལ་བྱེད་དགོས་རྒྱུ་དེ་མོ་ཡིན། ད་གང་ལྟར་ཀྱང་འདི་སློབ་མ་ལྟ་བུ་ཟིག་ན་ཡང་འདི་རེད། ད་འདི་ད་ལོ་གི་འདི་ལོ་སར་གི་ནང་ཚེས་པ་ཏག་ཏག་ང་འདི་མོར་གི་འཕྲིན་དུ་ཐོན། ད་མོ་དགེ་རྒན་མོ་འདི་ཨ་ཆེ་ཟེར་མོ་ཨ་ཆེ་མོ་འདི་ཨ་རི་གི་སློབ་གྲྭ་གཉིས་གི་འདི་ཐོན་ཐལ་ཟེར་དེ་བརྡ་ཐོ། དེ་གི་ད་འདི་ལྟ་བུ་བཤད་རྒྱུ་པོ་ཡང་ཆི་ཡིན་ཟེར་ན་གལ་ཏེ་རང་གི་ཕུགས་འདུན་ཟིག་ཡོད་ན་ནི་རང་གི་དེ་གཉེར་ན་རང་གི་སྤྱིར་བཏང་རྨང་གཞི་ཟིག་ཡོད། དེ་ནས་དེའི་སྟེང་རང་གི་ཕུགས་འདུན་ཟིག་ཡོད་ན་ནི་དེ་མ་བསྐྱུར་ན་ནི་དེ་འགྲུབ་གི་བསམ་ཟེར་རྒྱུ་དེ་ས་བཤད་བསམ་ནི་ཡིན། དེ་ནས་ད་ སྤྱིར་བཏང་རང་གི་ཕ་ཡུལ་ར་ད་འདི་ངོ་མ་བཤད་ན་ད་རུང་ཅིག་འདི་མི་ཐུབ་འགྲོ་བའི་མོ་ཨང་ཟིག་འགོར་ནི་མ་རེད། རང་གི་མཐར་ཕྱིན་ནས་ད་ལྟ་བར་ཡིབ་གི་ལོ་2་འདྲ་སོང་ཡོད་མེད་ཟིག་མི་མ་རེད། དེ་གི་ད་དེའི་སྐབས་སུ་ན་རང་གི་དགེ་རྒན་ན་ཡང་ཅིག་དབྱར་གནང་ཡོད་གི། དུ་ཞིག་བའི་འདྲ་བོ་བྱ་དུས་ད་རང་གི་ཕ་ཡུལ་ནས་ཅིག་དབྱར་གནང་གི་སྐབས་སུ་ཡིན་ཟིག་གི་ཅིག་སློབ་མ་ཆ་ཟབ་ཁྲིད་ཡིན་ནོ་ར། དེ་ནས་ཅིག་འདི་རིམ་པ་ཟིག་ཡིན། ད་འདི་ན་ནིང་དོ་ཚིགས་གི་ཡིན་ནོ་ཡིན། ད་ངས་འདི་ནང་གི་ངའི་རྒྱས་བཤད་མེད། དེ་གི་གང་ལྟར་ཀྱང་འདི་ཡིན་ན་དོ་ཚིགས་ཡིན་ན་འཛིན་གྲྭ་གསུམ་བསྡུས་ནི་ད་ཡང་ཁྲིད་ནི་ཡིན། རྒྱུ་མཚན་སློབ་མ་ཚང་མའི་ཆུ་ཚད་མི་འདྲ་གི། དེ་གི་ལྷ་ན་བསྲེས་བཞག་ན་ཡང་འགྲིག་མེད་གི། དེ་གི་དེ་ཁིར་གི་དེའི་རང་རྣམ་པ་ཟིག་ངས་འདི་ནས་པར་ངོས་ཟིག་བྱས་བསྟན་ནས་ཡུལ་དངོས་ནས་སློབ་ཁྲིད་ཡིན་སོ། དེ་གི་ད་འདི་ཡིན་ན་རང་གི་ཡང་རང་གི་དེའི་སྤྱིར་བཏང་གི་ཆི་ཟེར་གོ་ནོ་དབྱར་གནང་གི་དེ་ཆ་ཚང་མ་རང་གི་རྫོང་ཐོག་ནས་སྤེལ་ནི་མོ། ཡང་རྫོང་ཐོག་ཡང་དུས་ས་སྟོན་འཇོག་གི་མྱི་ཅིག་མང་ས་བོ་ཟིག་གོ་ནི་ར། དེ་འདྲ་བོ་ཡང་རང་གི་ས་ཆ་ཏག་ཏག་ན་ཡང་སྡེ་བ་ཆུང་ཆུང་ཟིག་རེད། དེ་གི་མང་ཆེ་བ་ཟིག་ད་ཅིག་འབྲོག་པ་ཡིན་ན་ཡང་འབྲོག་པའི་ལས་ཀ་ཡོད་གི། སློབ་མ་ཡིན་ན་དེ་མ་ཡིན་ན་ཅིག་ངུ་ཚོའི་ས་ཆ་ནས་ཅིག་བདམས་བདམས་ཟེར་ནི་རེད། ད་ཅིག་ཆི་ཟིག་པུས་མོ་ཟིག་དེ་མོ་བརྐོ་རྒྱུ་ཡོད་ནི་རེད། དེ་ཚོ་ཡང་བུད་སོང་ན་མང་ཟིག་ཡོད་ནི་མ་རེད་ར། མེད་ན་ཡང་སྡེ་བའི་ནང་གི་ཡིན་ན་ལ་ལ་གི་ང་ཅིག་ཁྲིད་ཨ་བ་གི་ཟིག་དེ་ད་སྔར་གི་ཕ་ར་ཧ་མ་སུ་ཟིག་ར་སོང་དུས་ད་ཁོ་ཚོ་འདི་མོའི་ནང་ནུབ་གང་ཟིག་ཡིན་ན་ལ་ཅིག་ཟབ་ཁྲིད་ཡིན་ནི་རྣམ་པ་ངོ་བོ་འདྲ་བོ་དེ་ལྟ་ནི་ཡིན། དེ་གི་ད་འདི་ནས་གི་འཕྲོ་ནས་བཤད་བསམ་རྒྱུ་ཆི་ཟིག་ད་འདི་ན་རང་པར་གཉིས་བཞག་ཡོད། ཁྱིམ་བདག་གཉིས་གི་ང་རང་ད་ཅིག་ཆི་ཟིག་གོ་ཁོ་ཚོ་ཞ་ཡི་གི་ཚོར་བ་འདྲ་བོ་ཅིག་བཤད་ནོ་དེ་ཡིན། འདི་ངས་འཇོག་རྒྱུ་པོ་རྒྱུ་མཚན་ཆི་ཡིན་ཟེར་ན། ཆི་ཟིག་ད་རང་གི་དགེ་རྒན་ཟིག་ཡིན་ནི་ཆ་ན་ད་མཚམས་མཚམས་སུ་ངོ་མ་སློབ་མ་ནང་ན་སློབ་སྦྱོང་ཡེད་རྒྱུ་མི་དགའ་ནི་ཡང་ཐུག་སྲིད་གི་རེད། དགེ་རྒན་ཟིག་ཚང་མ་གི་ཤེས་རྒྱུ་རེད། ད་བརྩོན་པ་མེད་ཡིན་ནི་ཁིར་གི་རང་བཞིན་གི་ཞ་ཡི་གི་གཤིས་ཀ་ནང་དུ་མི་ཡོད་གི། ཡིན་ན་ཡང་ད་འདི་མོ་གི་དགེ་རྒན་ཟིག་ཡིན་ན་ཆ་ནས་སེམས་ཤུགས་ཆི་ཟིག་སེམས་བཟུང་ན་ཧྲ་གི་བསམ་ན། ང་རང་གི་ལྟ་ཚུལ་ཡིན་ན། འོ་ད་ཁྱོད་སྔུན་ན་ཡོད་ནི་སློབ་མ་ཚང་མ་ཆེ་ཆུང་རགས་གཞིག་གི་ཡིན་ན་ཚང་མ་རེད། ཚང་མ་ཕ་མ་རེ་རེ་གི་ཆི་ཟིག་རེད་ཟེར་ན། ད་ཞིག་རང་གི་ཞིག་སྐྱེ་རྒྱུ་དམར་མོ་ཡིན་ནི་རེད། རང་གི་བུ་ཕྲུག་གི་ད་རང་གི་ཚ་བོ་ཚ་མོ་ཚོས་ཅིག་བྱ་བ་ཟིག་འགྲུབ་སོང་ན་རང་ག་ཆི་མོ་ཟིག་དགའ་གི། འོ་དེ་བཞིན་དུ་ཁོ་ཚོ་སློབ་མ་རེ་རེ་གི་རྒྱབ་ན་ནི་ཡང་ཕ་མ་རེ་རེ་གི་ཡོད་ནི་རེད། ཁོ་ཚོ་རེ་རེ་གི་རེ་བ་ཡོད་ནི་རེད་བསམ་ན་ནི། དེ་ཤེས་ན་ད་ཆི་ཟིག་གོ་ནི་རང་གི་ཅིག་སེམས་ཤུགས་འདྲ་བོ་ལྷག་ཏུ་ཡིན་ཟིག་གི་ཅིག་འདི་མོ་གི་བྱ་བ་སྒྲུབ་བསམ་ནི། དེ་ནས་ད་གང་ལྟར་ཀྱང་ང་རང་གི་བསམ་ཚུལ་ཡིན་ན་ད་འདི་མོ་གི་བྱ་བ་ཙག་ཙིག་རེ་ལས་ནི་རེད། འདིའི་བྱ་བ་གི་ཁྲོད་ནས་ཐབས་སྔ་ན་ཟེར་རྒྱུ་གཅིག་རེད། ད་འདི་གི་སློབ་མ་ཡིན་ན་རེད། ད་ཕ་ཡུལ་གི་མི་སེར་ཡིན་ན་རེད། ད་ཡང་ཁུར་ཚོའི་སློབ་མ་ཚོ་ཡིན་ན་འདྲ་གི། ཁུར་ཚོའི་ཡིན་ཟིག་གི་བུ་ཕྲུག་ཚོ་ཡིན་ན་འདྲ་གི། ད་མ་འོངས་པ་ཡང་རང་གི་ལས་ཀ་ཟིག་ཡོད་ནི་ཕན་ཆོད་ནས་ཡང་བྱ་བ་ཙག་ཙིག་རེ་སྒྲུབ་རྒྱུ་བོ་གི་དེའི་སེམས་ཤུགས་ད་དེའི་འདུ་ཤེས་ཨེ་འཇོག་ག་བསམ། ད་དེ་ཕན་ཆོད་ནས་རང་གི་ལྟ་བུ་ཟིན་ན་འདི་མོ་ཡི་ཁོ་ཚོ་ད་ལྟ་གི་སློབ་མ་ཚོ་ད་ལྟ་གི་མཇུག་འབྲས་འདི་མོ་ཐོན་དུས་ཞིག་གི་སེམས་དགའ་གི། དེ་ང་རང་གི་སྤྱིར་བཏང་གི་མྱི་ནང་གི་ཡང་དགའ་དུས་ཞིག་གི་སྐམ་ཕྲན་གི་རྒྱབ་ལྗོངས་འཇོག་རྒྱུ་དགའ་ནི་འདི་མོ་ཟིག་ཡིན། དེ་གི་ད་གཅིག་ནས་རང་གི་དགའ་ནོ་གི་དེའི་སྐད་ཅིག་མ་གི་ཚོར་བ་རེད། གཉིས་ནས་སློབ་མ་འདི་ལྟ་བུ་གི་འདི་མོ་མཇུག་འབྲས་ཐོན་ད་ཟིག་དུས་ང་རང་གི་དྲི་མེད་ཟིག་སྐམ་ཕྲན་རྒྱབ་ལྗོངས་བཞག་ན་ཅིག་རྒྱ་ཡིག་བོད་ཡིག་གི་སྦྲགས་མ་ཡིས་ཅིག་ཆི་ཟིག་གོ་ནོ་རེད་བོ། དྲི་མེད་ཟིག་རྒྱས་པ་ཡིས་བྲིས་ནི་ཡིན། རྒྱུ་མཚན་ཆི་ཡིན་ཟེར་ན། འོ་ད་འདིའི་སྐམ་ཕྲན་རྒྱབ་ལྗོངས་བཞག་བཞག་ན་ཡང་སློབ་མ་འདི་འདྲ་གི་ཅིག་འདི་མོ་ཡི་བརྩོན་སེམས་ཡོད་ནི་ཡིན་ན་ཡང་ཅིག་ད་རུང་ཅིག་བར་ཆད་ར་ཅིག་མང་རེ་གི་སེམས་ཤུགས་རེ་གི་མང་རེ་གི་མ་འགྲུབ་ནི་ཡོད་ནི། ཡང་མིན་ན་ནི་ཕ་མ་ཡང་འདི་མོ་ཅིག་དོན་དག་འཕྲད་ཡོད་ནི། ཡང་ཞ་ཡི་ཡིན་ཟིག་གི་ཤུགས་རྒྱག་དགོས་ནི། དགེ་རྒན་ཡང་འདི་མོ་འཕྲད་ཡོད་ནི་རེད། ཨེ་ཡོད་ད་རང་གི་སྐམ་ཕྲན་ཚོམ་གི་ནང་མྱི་མང་ང་ཟིག་ཡོད་གི། ད་ཡང་འདི་མོ་ས་མི་བསམ་ས་ནས་ཡང་ཅིག་ཆི་ཟིག་གོ་ནི་རེད་བོ། ཕན་འབྲས་ཐོགས་ཨེ་འགྱོ་བ་བསམ་མི་རང་གི་སྐམ་ཕྲན་རྒྱབ་ལྗོངས་ཡང་དེ་ཡི་སྤེལ་ནི་ཡིན། དེ་གི་གང་ལྟར་རང་གི་འདི་མོ་བྱ་བ་ཙག་ཙིག་གི་སྒྲུབ་ནས་ཁྲོམ་ནས་ངོ་མ་ཞིག་གཞན་ན་ཕན་གང་ལ་གང་འཚམ་རེ་ཐོགས་རྒྱུ་དང་། རང་ཉིད་ལ་ངོ་མ་བདེ་སྐྱིད་ཆེན་པོ་ཟིག་གྲུབ་གི། རང་གི་ཞིག་དགའ་གི་འདི་མོ་ཟིག་འགྲུབ་སོང་དུས་ཅིག་རང་གི་ཅིག་ནང་ཆེན་པོ་ཟིག་བཞག་མེད་ན་ཡང་ཅིག་རང་གི་དོན་དག་ཆེ་བོ་ཟིག་འགྲུབ་སོང་ནི་གི་ཚོར་བ་དེ་ངོ་མ་སྐྱིད་གི། དེ་ང་རང་གི་ཉམས་མྱོང་ཟིག་བཤད་བསམ་ནི་ཡིན། དེ་གི་ད་སྤྱིར་བཏང་ང་རང་གི་བསམ་རྒྱུ་ཆི་ཟིག་རེད་ཟེར་ན། འདི་ནི་མི་ཚེ་ཟེར་རྒྱུ་ང་རང་གི་མཚོན་རང་གི་ལྟ་ཚུལ་ཡིན་ན་ད་སྤྱིར་བཏང་ཉམས་མྱོང་གསོག་འཇོག་གི་འདི་མོ་གི་གོ་རིམ་ཟིག་རེད་བསམ་གི། ད་དེ་གི་འདིའི་གོ་རིམ་གི་ཁྲོད་ནས་ཆི་ཟིག་རེད་ཟེར་ན། ད་ང་ཚོ་ཚང་མ་དཔུང་རོགས་རེད་བསམ་གི། ང་ཚོ་ཚང་མ་ད་ཆི་ཟིག་རེད། གཅིག་གི་གཅིག་ག་ཕན་ཚུན་ན་ཡིན་ཟིག་གི་ད་བརྩོན་སེམས་བསྐྱེད་རྒྱུ། ཕན་ཚུན་ན་སྙིང་སྟོབས་བསྐྱེད་རྒྱུ། ཕན་ཚུན་གི་དྲིན་དྲན་རྒྱུ། དེ་ནས་ཕན་ཚུན་ན་སེམས་ཤུགས་སྐྲུན་རྒྱུ་ལ་སོགས་པ་གི་ཞིག་གི་ད་ང་ཚོ་ཚང་མ་ཕན་ཚུན་གི་རྒྱུ་རེད་བསམ་གི། ད་དེ་རང་གི་དམིགས་ཡུལ་ཟིན་ན་དེ་འགྲུབ་རྒྱུ་གི། དེ་ང་རང་གི་ཅིག་དེ་རང་གི་སྐད་ཆ་བཤད་བསམ་རྒྱུ་དེ་ཡིན། དེ་གི་མཇུག་མཐར་ཡིན་ཟིག་གི་ངོ་མ་ཚང་མ་ཐུགས་རྗེ་ཆེ་ཞུ། འདི་དུས་ཚོད་བཀོལ་སྤྱོད་ཡིན་འདྲ་ཞིག་ཉན་ནོ།